ངས་ཕལ་ཆེར་ལས་བྲེལ་དབང་གིས་ལྕོགས་ས་མ་རེད། དེ་ཡིན་དུས་སང་ཉིན་གྱི་ཚབ་དེ། དང་པོ་དེར་མ་ཡ་དུས་ཚོད་སྟོན་བྱས་ས་བཅད་ཁ་ཤས་ཆུང་ངུ་རེ་ཞུ་ཡིན་ཏེ། ཚེས་པ་ཕལ་ཆེར་15འི་གོང་ལ་ཚར་ཡོང་སང་གི་ད་ལོ་གཅིག་གོང་ལ། ཡང་དེར་མ་བདུན་ཕྲག་རྗེས་མའི་ནང་ལ་ཏོག་ཙམ་ལས་བྲེལ་ཆགས་ས་རེད། དེ་ཡིན་དུས་ད་དེར་མ་དང་པོ་ངོ་སྤྲོད་ཞུ་ཡ་དེ། ཆོས་རྗེ་དཔལ་ལྡན་བདེ་གཤེགས་རྣམ་ཐར་གྱི་རྩ་བའི་ས་བཅད་ལྔ་པ་བཅའ་བ་དེ་རེད། གོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན། ཨ་ནི་བཀའ་གདམས་དཔེ་དཀོན་གཅེས་བཏུས་ནང་ལོགས་ནས་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་འབུམ་དཀར་ཆག་ག་རེ་ག་རེ་ཡོད་མེད་དེ་དེར་མ་སྡེ་ཚན་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་བ་ཡིན། ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་འབུམ་གྱི་ནང་ལོགས་ནས་ད་ཁ་སང་སྔོན་མ་ང་ཚོ་བསྟན་འགྱུར་ནང་ལོགས་ལ་འཁོད་ཟིན་པ་འདི་གས་ཞུ་མི་དགོས་བྱས། ད་བསྟན་འགྱུར་ནང་ལ་མ་གསལ་བ། གོང་ལ་ད་ལྟ་ཕྱག་དེབ་ཀྱི་དེ་ཁ་ཤོག་དེ་སྐུ་པར་ཅིག་ཕུལ་ཡོད། འོ་དེའི་ནང་ལོགས་ལ་ད་བསྟན་འགྱུར་ནང་ལོགས་ལ་མ་གསལ་བའི་ཇོ་བོའི་གསུང་ག་རེ་ག་རེ་དམིགས་བསལ་གསར་པ་ག་རེ་གསལ་ཡོད་མེད་དེ་གས་ལོགས་སུ་སྟོན་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ལ་དང་པོ་ང་ཚོ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། ཇོ་བོའི་གསུང་ཐོར་བུའི་ནང་ལོགས་ནས་ཨ་ནི་མདོ་ཕྱོགས་ལྟ་བ་གཙོ་བོར་སྟོན་པའི་བསྟན་བཅོས་ཀྱི་སྐོར་དེ་ནས་མར་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་དང་པོ་དེ་ལ་ཨ་ནི་ལྟ་སྒོམ་ཆུང་ངུ། གཉིས་པ་དེ་ལ་འབྲིང་པོ། གསུམ་པ་དེ་ལ་ཡང་ཨ་ནི་ལྟ་སྒོམ་ཆེན་མོ་ཟེར་བྱས། ད་ལྟ་སྒོམ་ཆེ་འབྲིང་ཆུང་གསུམ་ཡོད་པའི་ནང་ལོགས་ནས་ཨ་ནི་དང་པོ་ལྟ་སྒོམ་ཆུང་ངུ་དེ་ལ་རྒྱ་གར་སྐད་དམིགས་བསལ་གསལ་ཡོད་མ་རེད། ད་མཛད་བྱང་དང་འགྱུར་བྱང་ལ་སོགས་པ་དེ་འདྲའི་གས་གསལ་མི་འདུག་ད་ཇོ་བོའི་གསུང་འབུམ་ནང་ལ་གསལ་ཡོད་པ་ཡིན་ཙང་ཇོ་བོའི་གསུང་ཡིན་པ་གཞི་བཞག་བྱས་པ་རེད། དེ་ནས་གཉིས་པ་དེ་ད་ལྟ་ལྟ་སྒོམ་འབྲིང་པོ་ཟེར་ཡ་དེ་རེད། འདི་རྒྱ་གར་གྱི་ད་ལྟ་པཎྜི་ཏ་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པའི་ལྟ་སྒོམ་འབྲིང་པོ་རྫོགས་སོ་ཞེས་གསུངས་བཞག་ཡིན་ནའི་དེའི་གཞུག་གུ་དེ་ལ་བསྟན་བཅོས་དེའི་སྔོན་ལ་ཡང་རྒྱ་གར་སྐད་རེད། མཇུག་ལ་འགྱུར་བྱང་ལ་སོགས་པ་དེ་འདྲའི་གས་གསལ་མི་འདུག་དེ་ནས་གསུམ་པ་དེ་ད་ལྟ་ལྟ་སྒོམ་ཆེན་མོ་དེ་རེད། དེའི་དབུ་ལ་ཡང་རྒྱ་གར་སྐད་གསལ་མི་འདུག་མཇུག་ལ་ནི་ད་ལྟ་ག་རེ་ཟེར་རེད། འགྱུར་བྱང་འདི་ལ་པཎྜི་ཏ་དི་པཾ་ཀ་ར་ཤྲཱི་ཛྙཱ་ནའི་ཞལ་སྔ་ནས་བྱུང་བ་གསུངས་ཤག་དེ་ནས་བསྒྱུར་མཁན་འདི་ལ་ལོ་ཙཱ་བ་རིན་ཆེན་བཟང་པོས་ཡང་ནས་ཡང་དུ་ཞུས། དེ་ནང་བཞིན་གྱི་དུས་ཕྱིས་ཀྱི་དགེ་བསྙེན་རྒྱ་བརྩོན་འགྲུས་སེང་གེས་བསྒྱུར་བ་ཡིན། འོ་དེ་གསུངས་ཤག་ད་དེ་ནས་ལྟ་སྒོམ་དེ་དེ་ལ་ཡང་ད་ཞུ་དག་ཐེངས་མ་གཅིག་གནང་བ་ཡིན་གསུངས་ཤག་དེ་ནས་དེ་བསྒྱུར་བ་དེ་ལ་ཡང་ཨ་ནི་ཐོག་མར་ཇོ་བོ་རྗེ་དི་པཾ་ཀ་ར་ཤྲཱི་ཛྙཱ་ན། དེ་ནས་མར་ཨ་ནི་རྗེ་ལྕགས་རི་གུང་དཀར་བ། མཉམ་མེད་དྭགས་པོ་རིན་པོ་ཆེ། ཨ་ནི་རྗེ་དུས་གསུམ་མཁྱེན་པ་ནས་མར་བརྒྱུད་པ་རིམ་པ་ནང་བཞིན་བྱུང་བ་ཡིན། དེ་ནས་ད་ལྟ་མཚུངས་མེད་ཆོས་ཀྱི་རྗེ་མ་ཕམ་མགོན་པོའི་ཞལ་སྔ་ནས་བྱས། ཨ་ནི་དེ་ནས་བདག་གིས་ཞུས་བྱས། འོ་དེའི་བརྒྱུད་པ་དེ་ནས་མར་ཡང་མཇུག་དེ་ལ་འདི་གསལ་ཤག་ད་དེ་ནས་ཆོས་ཚན་བཞི་པ་ལྔ་པ་དེ་ལ་ད་ལྟ་དབུ་མའི་མན་ངག་གི་འབུམ་ཟེར་དེ་རེད། དེའི་ཐོག་མ་ལེགས་སྦྱར་གྱི་མཚན་རྒྱ་གར་སྐད་གསལ་གྱི་མི་འདུག་ཡིན་པས་ནས་དེ་ལ་ཡང་ཨ་ནི་ཆོས་འདི་ཀུན་གྱིས་ཡིད་ཆེས་པའམ་ཡང་ན་དད་པའི་གནས་སུ་གྲུབ་པ་ཁོ་ན་ཡིན་གསུངས་ཤག་དེའི་དོན་ལ་ཡང་ད་ཟབ་མོའི་དོན་ལ་མོས་པ་ཆེན་པོ་དང་ལྡན་པ། ལྷག་པར་དུ་རྣལ་འབྱོར་པ་ཆེན་པོར་གྱུར་པའི་ཨ་ནི་སམ་བྷོ་ཝས་གསོལ་བ་བཏབ་པ་ནང་བཞིན་བྱས་རིག་པའི་གནས་ཐམས་ཅད་ལ་མཁས་པ། ཨ་ནི་རྒྱ་གར་གྱི་སློབ་དཔོན་གྱི་གོ་འཕང་བརྙེས་པའི་པཎྜི་ཏ་ཆེན་པོས་མཛད་པ་ཡིན། ད་ཇོ་བོ་རྗེ་ཡིན་པ་གསུང་དགོས་པ་རེད། དེ་ནས་ད་འདི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཨ་ནི་འཕགས་བོད་གཉིས་ཀ་གི་ཨ་ནི་ཆོས་ལ་ཡང་ཨ་ནི་གུས་ཡུལ་ཆེན་པོ་བརྙེས་པའི་ཨ་ནི་སྒྱུར་བྱེད་ཀྱི་ལོ་ཙཱ་བ། ཨ་ནི་བཟང་བར་སྟོན་པ་ནས་ཡིན། དགེ་བཤེས་སྟོན་པ་ནས་འདི་གཟིགས་བྱས་ང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གདམས་ངག་གནང་བ་བཞིན་དུ་ཨ་ནི་འདིའི་ནང་ལ་བྲིས་ཤག་བྱས་བྱས་འདི་འདྲ་གསུངས་པའི་ལོ་རྒྱུས་ཡོད་རེད་བྱས་འདི་གསུངས་ཤག་ཡིན་ནའི་ད་མཇུག་དེ་ལ་དམིགས་བསལ་གྱི་མཛད་བྱང་དང་འགྱུར་བྱང་ལ་སོགས་པ་འདི་འདྲའི་གས་གསལ་མི་འདུག་དེ་ནས་ལྔ་པ་དེ་ལ་ད་ལྟ་འདི་ཉིད་ཀྱི་འབུམ་ཟེར་དེ་རེད། འདི་ཡང་ཐོག་མར་རྒྱ་གར་སྐད་གསལ་ཡོད་མ་རེད། དེ་ནས་གཞུང་ད་ག་རང་གི་ནང་ལོགས་ལ་རྒྱ་གར་སྐད་དུ་སྨོས་པའི་དགོས་པ་གསུམ་ཡོད་པའི་ནང་ལོགས་ནས་དང་པོ་དེ་ལ་ཡང་བྱེད་པ་སོགས་དེ་ཁོ་ན་ཡིན་ཏེ། ཨ་ནི་གཞན་དུ་བྲིས་པ་ཡིན། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་ནང་བཞིན་བྱས། ཨ་ནི་བླ་མ་གསེར་གླིང་པས་ཨ་ནི་ཁྱེད་རང་དབུ་མའི་བདེན་པ་གཉིས་ཀྱི་འཇོག་ལུགས་ག་འདྲ་ག་འདྲ་ཡིན་མིན་དེ་ཡི་གེར་བྲིས་བྱས། བྲིས་ནས་བསྐུར་ཤོག་གསུངས་པ་ནང་བཞིན་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་དེ་ཉིད་ཀྱི་འཇོག་ལུགས་དེ་འདི་མཛད་ནས། ཨ་ནི་ག་ཟེར་རེད། ད་ལྟ་ཇོ་བོའི་བླ་མ་གསེར་གླིང་པ་ལ་བསྐུར་གནང་བ་རེད། དེ་ཡིན་པ་ཡིན་ཙང་ཨ་ནི་གཞུང་དེ་ཧ་ཅང་གི་ཁུངས་བཙན་པོ་ཡིན་པ་དེ་གྲུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ་ང་ཚོ་ཡོངས་གྲགས་ཨ་ནི་དབུ་མ་ཞེས་པ། དེའི་མཇུག་བྱང་འདི་ལ་ཡང་ཨ་ནི་ཇོ་བོ་ལྟ་བུ་དབུ་མ་ཞེས་པ་ལོ་བདུན་ཕྱག་ཕྱིར་འབྲངས་པའི་བླ་མ་ཨ་བ་དྷུ་ཏི་པས་བྲིས་ཡིན། གསེར་གླིང་པ་ལ་ཐུགས་ཚོད་མངའ་བའི་ཁྱོད་འདྲ་བའི་པཎྜི་ཏ་སློབ་གནང་བ། ལྟ་བ་དབུ་མ་འཛིན་པ་སྔོན་གྱི་ལས་ཡིན། གཟུང་འཛིན་གྱི་སྤྲོས་པ་ཤེས་སྤྱོད་པ་ལ་ཕན་གྱིས་སྒོམས་ཞེས་གསུངས་ནས་མི་འཐད་པར་གསུངས། ཨ་ཏི་ཤ་ལ་དང་པོ་ཐུགས་ཚོད་མི་མངའ་བས་ཕྱིས་གང་ངན་པ་ཁོས་བོད་པ་གླང་འདྲ་བའི་སེམས་ན་ཆོས་ཐམས་ཅད་རང་བཞིན་མེད་པ་ཡིན་ཟེར་གྱིན་གདའ་ཡིན་འདུག་ལོ། གསུངས་ནས་མ་མཉེས་བྱ་བ་ཡང་ཟེར། ཇོ་བོས་དབུ་མའི་ཟུར་ཙམ་རེ་གླེང་བླངས་མ་ཐག་ཏུ་སུན་ནས་ནས་བྱིན་བྱ་བ་ཡང་གསུངས་སོ། སྐད་གདོལ་པ་ལ་ཕན་པ་ནི་སྲས་ཏཱ་ཡ་བདེན་པ། དེ་ནུ་ཡ་གཉིས་ཨ་བ་ཏཱ་ར་འཇུག་པ་ཞེས་བྱ། མ་འོངས་པའི་དུས་ན་སཾ་སྐྲྀ་ཏའི་སྐད་དང་འཕྲད་པ་དང་འཕྲད་ནས་སྟོབས་སྐྱེན་པའི་ས་བོན་དུ་གྱུར་པ་ཡིན་ཞེས་གང་ལྟར་མདོར་བསྡུས་པ་ཡིན་ན་དབུ་ལ་ཡ་གསལ་བ་ནང་བཞིན་བྱས། ད་མཛད་བྱང་དང་འགྱུར་བྱང་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་གསལ་མི་འདུག་ ད་དེ་ནས་ཆོས་ཚན་6་པ་འདི་ད་ལྟ་འདི་ཉིད་སྤྱི་བཤད་དང་འདི་ཉིད་འཇོག་ཚུལ་ཟེར་དེ་རེད། ད་འདི་ཇོ་བོའི་གསུང་ངོ་མ་མིན་པའི་ཡང་དེ་འདྲའི་ཡིག་ཆུང་ཅིག་བཀོད་གནང་ཤག་ད་ཇོ་བོའི་གསུང་ངོ་མ་མིན་པའི་རྒྱུ་མཚན་ག་རེ་ཡོད་ཟེར་ལབ་པ་ཡིན་ན། བསྟན་བཅོས་འདིའི་མཆོད་བརྗོད་དེ་ལ་ཡང་། ཨ་ནི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ལོ། འཇམ་པའི་དབྱངས་དང་ཀླུ་སྒྲུབ་ཟླ་གྲགས་རིགས་པའི་ཁུ་བྱུག་དང་། ཨ་ཝ་དྷུ་ཏི་ཆེན་པོ་ཨ་ཏི་ཤ་དང་། རཏྣ་བྷ་དྲ་རྣམ་གཉིས་རིན་པོ་ཆེ། མཚན་དང་དོན་མཐུན་རྣལ་འབྱོར་དབང་ཕྱུག་བདེན་པ་གཉིས་མེད་དགོངས། འཇིགས་མེད་དོགས་བྲལ་སེང་གེ་ལྟ་བུའི་བླ་མ་དེ་ལ་འདུད་བྱས། འདིའི་མཆོད་བརྗོད་ཀྱི་ཡུལ་དེ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་བཀོད་གནང་འདུག་ག་འོ་འདིའི་ཆ་ནས་ཨ་ནི་འདི་ཇོ་བོའི་གསུང་དངོས་མ་ཡིན་པ་ཕལ་ཆེར་དོགས་པ་སྐྱེ་ཡ་དེ་དེ་རེད། ཡིན་པས་ནི་མཛད་བྱང་གི་ནང་ལོགས་ལ་ཨ་ནི་ཨ་ཏི་ཤས་གསུངས་པ་ཡིན་ནོ་ཨི་ཐི་ཞེས་འདི་བཀོད་བཞག་གསུང་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་གསུངས་བཞག་ཡིན་པས་ནི་ད་འདི་བསྟན་བཅོས་འདི་རྒྱ་གར་སྐད་རེད། དེ་ནང་བཞིན་འགྱུར་བྱང་ལ་སོགས་པ་དེ་འདྲའི་དམིགས་བསལ་གལ་གསལ་མི་འདུག་འོ་འདི་ཡན་ཆད་འདི་ད་སྡེ་ཚན་དང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ཐོར་བུའི་ནང་ལོགས་ནས་མདོ་ཕྱོགས། མདོ་ཕྱོགས་ནང་ལོགས་ནས་ད་ལྟ་སྒོམ་སྤྱོད་གསུམ་ནང་ནས་ལྟ་བ་གཙོ་བོར་བསྟན་པའི་བསྟན་བཅོས་ཁག་དྲུག་ཡོད་པ་འདི་ཞུས་ཟིན་པ་འདི་བྱས། འདི་ནས་སྡེ་ཚན་གཉིས་པ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ། གསུང་འབུམ་ནང་ནས་གསུང་ཐོར་བུའི་གྲས་ནས་ད་མདོ་ཕྱོགས་ལྟ་བ་ཞུས་ཟིན་པའི་ནང་ནས་ད་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྤྱོད་པ་གཙོ་བོར་བསྟན་པའི་བསྟན་བཅོས་སྐོར་ག་རེ་ཡོད་མེད་དེའི་ངོ་སྤྲོད་ཞུ་ཡིན། ད་དེ་ལ་དང་པོ་ཐེག་པ་ཆེན་པོའི་བློ་སྦྱོང་གི་རྩ་ཚིག་ད་ལྟ་ཇོ་བོ་ཆེན་པོ་ཨ་ཏི་ཤས་མཛད་པ་བྱས། དེ་རྒྱ་གར་སྐད་དང་མཛད་བྱང་དང་འགྱུར་བྱང་དེ་འདྲའི་གལ་གསལ་མི་འདུག་དེ་ནས་གཉིས་པ་འདི་ལ་ཇོ་བོའི་གདམས་པ་ཐུན་མོང་མ་ཡིན་པ། འདི་ད་ལྟ་ཐོག་མ་ལ་རྒྱ་གར་སྐད་མི་འདུག་ཨ་ནི་མཇུག་ལ་མཛད་བྱང་དང་འགྱུར་བྱང་ལ་སོགས་པ་འདི་འདྲའི་གལ་གསལ་མི་འདུག་དེ་ནས་གསུམ་པ་འདི་ལ་ཇོ་བོ་རྗེ་ལྷ་གཅིག་གི་གདམས་པ་རིན་པོ་ཆེ་ས་ར་ཚ་ཟེར་ཡ་འདིར་བཤད། འདི་ཡང་ཐོག་མ་ལ་རྒྱ་གར་སྐད་རེད། མཇུག་གི་མཛད་བྱང་འདི་གཉིས་གལ་གསལ་མི་འདུག་ཡིན་ནའི་བསྒྱུར་མཁན་འདི་ལ་ཡང་ད་ལྟ་པཎྜི་ཏ་དི་པཾ་ཀ་རའི་མན་ངག་རིན་པོ་ཆེ་ས་ར་ཚ་རྫོགས་སོ་ཟེར་འདི་བཀོད་བཞག་མ་གཏོགས་ཡང་འགྱུར་བྱང་དམིགས་བསལ་ལོ་ཙཱ་བའི་འདིའི་མཚན་ལ་སོགས་པ་དེ་འདྲའི་བཀོད་མི་འདུག་དེ་ནས་བཞི་པ་དེ་ལ་ད་ལྟ་ཇོ་བོའི་གདམས་པ་གནད་ཀྱི་ཁོང་གསེར་ཟེར་འདི་རེད་ཤག་འདི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྙེ་ཐང་ལ་བཞུགས་པའི་སྐབས་ལ། དེའི་སྐབས་དེ་དུས་སྙེ་ཐང་ལ་ཡང་སྙེ་ཐང་འོར་ཟེར་དེ་ལ་ཡང་ཨ་ནི་སྐྱོ་སངས་ཐེབས་པའི་སྐབས་ལ་ཨ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་མ་ཀ་བ་ཤཱཀྱ་དབང་ཕྱུག་ལ་སོགས་པ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་བོད་ཀྱི་བསྟན་པ་ཨ་ནི་ཐམས་ཅད་ཚུར་བསྡུས་པའི་ཨ་ནི་མ་བཞུགས་གྲལ་བཞུགས་པའི་བསླབ་གྲལ་ལ་ཡང་ཨ་ནི་མིག་ཆུ་གདམས་པའི་ད་ལྟ་ཁོང་གསེར་ཟེར་གྱི་བསྟན་བཅོས་འདི་ཨ་ནི་ཕ་གཅིག་བུ་ལ་བཞག་པའི། ཕ་གཅིག་བུ་ལ་བཞག་པའི་གདམས་པ་འདི་ཨ་ནི་མགོན་པོ་ཐུགས་རྗེ་ཅན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཁོང་གི་ད་ཐུགས་སྲས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་མར་གསུངས་ནས་མཛད་པ་ཡིན་ཞེས། འོ་དེ་བཀོད་བཞག་དེ་ནང་བཞིན་གྱི་ད་ལྟ་དེའི་ནང་ལ་ད་ག་རེ་ཟེར་རེད། བསྟན་བཅོས་འདི་ལས་ད་ལྟ་ཐོག་མར་རྒྱ་གར་སྐད་དང་མཇུག་ལ་ཡང་ཨ་ནི་མཛད་བྱང་དང་འགྱུར་བྱང་ལ་སོགས་པ་དེ་འདྲས་གལ་གསལ་མི་འདུག་འོ་ད་བསྟན་བཅོས་འདི་བཞི་པ་འདི་གཙོ་བོ་སྤྱོད་པའི་སྐོར་ལ་སྟོན་པའི་བསྟན་བཅོས་ཁག་བཞི་ཡོད་པ་དེ་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ནང་གསེས་ཀྱི་གསུམ་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ། གསུང་འབུམ་གསུང་ཐོར་བུའི་ནང་ནས་མདོ་ཕྱོགས་ཀྱི་ད་ལྟ་སྤྱོད་ཟུང་འབྲེལ་གྱི་བརྗོད་བྱ་སྟོན་པའི་བསྟན་བཅོས་སྐོར་དེ་རེད། ད་ལྟ་བ་དང་སྤྱོད་པ་རེ་རེ་གི་བསྟན་བཅོས་སྐོར་དེ་ཞུས་ཟིན་པ་བྱས། ད་ལྟ་སྤྱོད་ཟུང་འབྲེལ་སྟོན་པའི་ད་བསྟན་བཅོས་སྐོར་དེ་ལས་དང་པོ་ཨ་ནི་བསྟན་འགྱུར་སྣ་ཚོགས་པོད་ཉ་ན་རོ་ཉོའི་ནང་ལོགས་ལ་འདི་གསུངས་ཤག་ད་ལྟ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན། ཞུ་ཆེན་ཚུལ་ཁྲིམས་རིན་ཆེན་མཆོག་དེ་1697་ལོ་ལ་སྐུ་འཁྲུངས་ནས་1774་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟན་འགྱུར་གྱི་དཀར་ཆག་འདི་ད་ལྟ་བསྟན་འགྱུར་དཀར་ཆག་པོད་བཞི་རིལ་དེ་ནི་རྒྱལ་ཡོངས་ས་ཆེན་གྱི་2005་ལོ་ལ་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་17777་གྱི་སྡེབ་ཤོག་ཡིག་ཕྲེང་གཉིས་པ་ནང་ལ། ས་བཅུ་མདོ་དང་རིག་གནས་ལ་སོགས་པའི་བསྟན་བཅོས་སྣ་ཚོགས་པའི་སྐོར་གྱི་ཆོས་ཚན་དང་པོ་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཤད་པ། ཇོ་བོ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་ཤེས་བྱའི་དོན་བསྡུས་སྒྲོན་མེ། གསུམ་པ་དེ་ལ་ཡང་ཨ་ནི་སྨན་བླའི་སྒྲུབ་ཐབས་པཎྜི་ཏ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་ཡིན། དེ་བསྒྱུར་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བའི་ལེགས་བྱས་ཀ་ནས་བོད་སྐད་སུ་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཡིན་གསུངས་པ་ནང་བཞིན་བྱས་ནས་གང་ལྟར་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་བལྟས་པ་ཡིན་ན། གསེར་བྲིས་བསྟན་འགྱུར་གྱི་དཀར་ཆག་འདི་ཡང་འདི་རེད། མི་རིགས་དཔེ་སྐྲུན་ཁང་ནས་2004་ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་554་ནང་ལོགས་ལ་ཨ་ནི་ས་བཅུ་གི་མདོ་དང་བསྟན་བཅོས་པོད་ཉ་ན་རོ་ཉོའི་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཤད་པ་ཟེར། འདི་སློབ་དཔོན་ཇོ་བོ་རྗེས་མཛད་པ་ཡིན། འདི་ཤོག་གྲངས་521་ནས་ཨ་ནི་534་བར་ལ་བཞུགས་པ་འདི་ཡིན་གསུངས་ཤག་འདི་ཡོངས་གྲགས་ཐབས་གང་ལྟར་མདོར་བསྡུས་པ་ཡིན་ན་ལྟ་སྤྱོད་ཟུང་འབྲེལ་སྟོན་པའི་བསྟན་བཅོས་སྐོར་དེ་རེད། ད་མདོ་ཕྱོགས་སྐོར་དེ་ཞུས་ཟིན་པ་བྱས། ད་གཤམ་ལ་སྡེ་ཚན་བཞི་པ་དེ་སྔགས་ཕྱོགས་སྐོར་དེ་རེད། ཇོ་བོའི་གསུང་ཐོར་བུའི་ནང་ལོགས་ནས་ཨ་ནི་གསང་སྔགས་སྔགས་ཕྱོགས་རྒྱུད་ཀྱི་སྐོར། ད་གསང་སྔགས་ནང་ལོགས་ནས་འོད་གསལ་དང་སྒྱུ་ལུས་དང་ཟུང་འཇུག་ལ་སོགས་པ་དེ་འདྲ་གི་ནང་གསེས་ཀྱི་སྡེ་ཚན་དབྱེ་བ་ཕྱེ་བའི་ནང་ལོགས་ནས་དང་པོ་ཨ་ནི་འོད་གསལ་རྩལ་འདོན་གནང་པའི་བསྟན་བཅོས་སྐོར་ག་རེ་ག་རེ་ཡོད་མེད་དེའི་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་དང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཁོང་གི་སློབ་མ་སྒོམ་པ་བ་ལ་གནང་བའི་ཕྱག་ཆེན་སྐོར་དེ་རེད། དེའི་ད་ལྟ་བསྟན་བཅོས་འདི་རྒྱ་གར་སྐད་དམིགས་བསལ་གསལ་མི་འདུག་ དེ་ནས་སློབ་དཔོན་པའི་ཞལ་སྔ་ནས་མཛད་པ་ཡིན། འདི་ཡིས་ད་ལྟ་ལྷན་ཅིག་སྐྱེས་སྦྱོར་བྱ་བ་ཇོ་བོའི་དགོངས་པ་ལ་གནང་བའི་གདམས་ངག་ཤིན་ཏུ་ཟབ་པ་ཡིན་གསུངས་ཤིང་ཟེར་འདི་གསུངས་ཤག་དེ་ནང་བཞིན་བསྟན་བཅོས་ཁོ་རང་གི་མཇུག་བྱང་ནང་ལོགས་ལ་ལྷན་ཅིག་སྐྱེས་སྦྱོར་གྱི་གདམས་ངག་མདོ་སྡེ་སྙིང་པོ་ཞེས་བྱ་བ་ཤཱཀྱའི་དགེ་སློང་ཀུ་མ་ར་ཡིས་ཡི་གེར་བཀོད་པའོ་ཟེར་ཡི་གེ་བཀོད་མཁན་དེ་སུ་ཡིན་མིན་དེ་བཀོད་བཞག་ཤག་ད་དེ་ནས་བསྟན་བཅོས་འདི་མ་བརྒྱུད་པ་འདི་གདམས་ངག་གི་བརྒྱུད་པ་འདི་ཐོག་མར་བདག་ཅག་གི་སྟོན་པ་ཁ་ས་ད་འདི་ནས་རྒྱལ་བ་རྡོ་རྗེ་འཆང་བྱས། དེ་ནས་ཏེ་ལོ་པ། ནཱ་རོ་པ། ཌུམ་བི་པ། ཧེ་རུ་ཀ། ཌུམ་བི་ཧེ་རུ་ཀ་པ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ནས་མར་བོད་པ་ལ་མར་སྟོན་པའི་སྐབས་ལ་ད་ལྟ་ཁ་སོ་ར་གཙོ་བོ་དགོན་པ་བ། དེ་ནས་དགེ་བཤེས་སྟོན་པ། དེ་ནས་པོ་ཏོ་བ། ཤ་ར་བ། ཨ་ནི་རྟ་ཁ་བ་ནས་མར་རིམ་པར་བརྒྱུད་བྱས། ཨ་ནི་མཁན་ཆེན་འཇམ་དབྱངས། བླ་མ་གྲགས་རྒྱལ་བ། ཨ་ནི་དེས་བདག་ལ་གནང་བ་ཡིན་ཞེས། མ་གཏོགས་ཡང་བསྟན་བཅོས་འདིའི་འགྱུར་བྱང་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་བཀོད་གནང་མི་འདུག་དེ་ནས་གཉིས་པ་འདི་ལ་རྒྱ་གར་སྐད་དུ་ད་ལྟ་ཤྲཱི་ཙཀྲ། ཨ་ནི་སམ་བྷ་ར། ས་ཡ་བྷ་ག་ཝ་ཏི་ཨ་བྷི་ས་མ་ཡ། བོད་སྐད་ལ་བཅོམ་ལྡན་འཁོར་ལོ་བདེ་མཆོག་གི་མངོན་པར་རྟོགས་པ་ཟེར་ཡ་དེ་རེད། དེ་ད་ལྟ་སློབ་དཔོན་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་སྐྱོ་ཏོ་ཞབས་ཀྱི་ཞལ་སྔ་ནས་མཛད་པ་ཡིན་གསུངས་ཤག་དེ་ཡིན་དུས་མཛད་པ་པོའི་མཚན་དེ་ལ་ཨ་ནི་སྐྱོ་ཏོ་ཞབས་ཀྱི་ཞལ་སྔ་ཟེར་དེ་བཀོད་པ་ཡིན་པ་ཡིན་ཙང་། དེ་སྤྱི་ཡོངས་ཀྱི་གསུང་དེ་ད་ལྟ་བཀའ་གདམས་དཔེ་དཀོན་གཅེས་བཏུས་དེ་ནང་ནས་ཇོ་བོའི་གསུང་གི་ཆོས་སྐོར་གྱི་ནང་ལ་བཞུགས་པའི་ཨ་ནི་ཇོ་བོའི་ད་ལྟ་སྔགས་ཕྱོགས་སྐོར་དེ་ལ་བཀོད་ཡོད་རེད། དེ་ཡིན་འདྲ་ཡིན་དུས་ཇོ་བོའི་གསུང་མེད་འགྲོ་བསམ་ས་ཅིག་ཡོད་རེད། དེ་མིན་ནས་དེ་ཁོ་རང་གིས་འདི་ལ་རྣལ་འབྱོར་དབང་ཕྱུག་ཆེན་པོ་སྐྱོ་ཏོ་བ་ཞབས་ཀྱི་ཞལ་སྔ་ནས་མཛད་པ་ཡིན་གསུངས་ཤག་དེ་ཡང་ཇོ་བོ་གི་མཚན་གྱི་རྣམ་གྲངས་ཡིན་མིན་ང་ཚོ་དཔྱད་དགོས་ཅིག་རེད། ད་ཡོངས་གྲགས་ཀྱི་དབང་བྱས་པ་ནི་མ་ཡིན་པའི་བཟོ་ཅིག་ཡོད་རེད། བསྟན་བཅོས་འདིའི་ད་ལྟ་བལ་པོའི་མཁན་པོ་སུ་མ་ཏི་ཀིརྟི་དང་ཨ་ནི་བོད་ཀྱི་ལོ་ཙཱ་བ་ང་ཚོ་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་མར་པ་ཆོས་ཀྱི་དབང་ཕྱུག་གིས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད་ཤག་ད་དེ་ནས་གསུམ་པ་དེ་ལ་རྒྱ་གར་སྐད་དུ་ཏ་ཐཱ་ག་ཏ་ཤ་མི་ལ་བོད་སྐད་ལ་ཡང་དེ་ཁོ་ན་ཉིད་བཅུ་པ་ཟེར་གྱི་འདུག་འདི་ད་ལྟ་རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་བྱས། ཨ་ནི་བསྒྱུར་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་བསྒྱུར་ཞུས་གཏན་ལ་ཕབ་པ་ཅིག་རེད་ཤག་བསྟན་བཅོས་འདི་ལུས་འདི་ད་ལྟ་བཅད་ལྷུག་སྤེལ་མ་ཅན་ཡིན་པ་ཞིག་མ་གཏོགས། ད་ཇོ་བོས་འདི་ནང་ལ་ད་གཙོ་བོ་ཇོ་བོས་བསྒྱུར་མ་གཏོགས་མཛད་པའི་སྐོར་འདི་དམིགས་བསལ་གསལ་པོ་གང་ཡང་མི་འདུག་བསྒྱུར་མཁན་འདི་ཇོ་བོ་དང་ནག་དེ་ཡིན་པའི་གསུངས་མ་གཏོགས། འདི་ནས་བསྟན་བཅོས་འདི་ད་ལྟ། བྱས་ཙང་ད་ལྟ་ག་རེ་ཟ་རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ཨ་ནི་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ་ཡིན་གསུངས་མ་གཏོགས་ཇོ་བོས་མཛད་པའི་སྐོར་གྱི་གསལ་པོ་གང་ཡང་མི་འདུག་དེ་མེད་པ་ཡིན་ཙང་ད་བསྟན་བཅོས་འདི་དང་འདྲ་བ་གཅིག་འདི་ད་ལྟ་ག་རེ་ཟེར་དགོས་རེད། བསྟན་འགྱུར་དཔེ་དུམ་མི་ཤ་བྱས་པ་ནི་རྒྱུད་ད་ལྟ་ཐེབས་པ་ར་29པ། དེའི་ཤོག་གྲངས་320ནས་321བར་དུ་བཞུགས་པའི་དེ་ཁོ་ན་ཉིད་བཅུ་པ་ཟེར་ཡ་ཅིག་འདུག་དེའི་མཛད་པ་པོ་འདི་ད་ལྟ་སློབ་དཔོན་གཉིས་སུ་མེད་པའི་རྡོ་རྗེས་མཛད་པ་རེད་ཤག་སློབ་དཔོན་གཉིས་མེད་རྡོ་རྗེ་ཟེར་ཡ་དེ། ཨ་ནི་མར་བསྒྱུར་མཁན་འདི་ད་ལྟ་བླ་མ་ཕྱག་ན་རེད། དེ་ནས་ཚུར་གྱི་བསྒྱུར་ཡིན། ཡང་དུས་ཕྱིས་སུ་ད་ལྟ་ལོ་ཙཱ་བ་ཨ་ནི་ཚུལ་ཁྲིམས་རྒྱལ་བས་ཡང་བསྐྱར་བསྒྱུར་བཅོས་གནང་བ་ཡིན་གསུངས་པ་ནང་བཞིན་བྱས་པ་ཡིན་ན་སློབ་དཔོན་གཉིས་མེད་རྡོ་རྗེས་མཛད་པ་དེ་ཁོ་ན་ཉིད་བཅུ་པ་ཟེར་ཡ་ཅིག་བསྟན་འགྱུར་ནང་ལ་གསལ་ཤག་ཡིན་པས་ན་ད་ལྟ་འདི་ལ་བཀོད་པའི་དེ་ཉིད་བཅུ་པ་ཟེར་ཡ་དེ་བཀའ་གདམས་དཔེ་དཀོན་གཅེས་བཏུས་ཀྱི་ཇོ་བོའི་གསུང་གི་སྐོར་ནང་ལ་གསལ་བའི་ཇོ་བོ་གི་བསྟན་བཅོས་དེ་རེད། དེའི་གཉིས་པ་ལ་ཡང་གཞུང་རྒྱས་བསྡུས་ཀྱི་ཐོག་ནས་ཁྱད་པར་ཆེན་པོ་འདུག་འོ་དེ་ཡིན་དུས་དེ་བསྒྱུར་རེད་མ་གཏོགས་ཡང་ཇོ་བོ་གིས་མཛད་པའི་སྐོར་མི་འདུག་དེ་ཡིན་ནའི་དེ་ཇོ་བོའི་གསུང་འབུམ་ནང་ལ་གསལ་ཤག་འོ་ད་དེ་ནས་སྡེ་ཚན་ལྔ་པ་དེ་ཇོ་བོའི་གསུང་ཐོར་བུ་ནང་ལོགས་ནས་སྔགས་ཕྱོགས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྒྱུ་ལུས་སྐོར་དེ་རེད། དེའི་ནང་ལ་ད་ཆོས་ཚན་ཀ་པ་དེ་ལ་རྒྱ་གར་སྐད་དུ་ཏཱ་རེ་ས་ཏྭ་ན། བོད་སྐད་ལ་ཡང་ཨ་ནི་སྒྲོལ་མའི་སྒྲུབ་ཐབས་ཟེར་དེ་རེད། དེ་ཇོ་བོ་རྗེ་དཱི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་གསལ་པོ་འདུག་དེ་བསྒྱུར་མཁན་དེ་བོད་ཀྱི་ཨ་ནི་སྐད་གཉིས་པའི་ལོ་ཙཱ་བ་གྱི་ཅུ་ལོ་ཙཱ་བ་བན་དེ་ཟླ་བའི་འོད་ཟེར་གྱིས་ཚུར་བསྒྱུར་བ་ཡིན་གསུངས་ཤག་དེ་ནས་དེའི་བསྟན་བཅོས་དེའི་ལུས་དེ་ད་ལྟ་ལུས་ཚིགས་བཅད་དང་ཚིག་ལྷུག་དེ་འདྲ་བྱས་རེད་ཤག་ཚིག་ལྷུག་དེ་རེད་ཤག་དེ་ནས་གཉིས་པ་དེ་ལ་རྒྱ་གར་སྐད་དུ་ད་ལྟ་མ་ཏི་ཨ་ཁྱ་ར་ས་ཏྭ་ན། བོད་སྐད་ལ་ཡང་བློ་གྲོས་མི་ཟད་པའི་སྒྲུབ་ཐབས་ཟེར་དེ་རེད་ཤག་སློབ་དཔོན་ཆེན་པོ་དཱི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། ཨ་ནི་གྱི་ཅུ་ལོ་ཙཱ་ཟླ་བའི་འོད་ཟེར་གྱིས་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད་ཤག་དེ་ནས་གསུམ་པ་དེ་ལ་རྒྱ་གར་སྐད་དུ་སིང་ཧ་ཤབྡ་ས་ཏྭ་ན། བོད་སྐད་ལ་ཡང་ཨ་ནི་སེང་གེ་སྒྲའི་སྒྲུབ་ཐབས་དེ་ཇོ་བོ་རྗེ་དཱི་པཾ་ཀ་རས་མཛད་པ་བྱས། ཨ་ནི་གྱི་ཅུ་ལོ་ཙཱ་ཟླ་བའི་འོད་ཟེར་གྱིས་བསྒྱུར་གནང་བ་རེད་ཤག་དེ་ནས་བཞི་པ་དེ་ལ་རྒྱ་གར་སྐད་དུ་བཛྲ་ཙནྡྲ་ས་ཏྭ་ན། བོད་སྐད་ལ་ཡང་རྡོ་རྗེ་གཏུམ་པོའི་སྒྲུབ་ཐབས། དཱི་པཾ་ཀ་ར་དང་ཨ་ནི་གྱི་ཅུ་ལོ་ཙཱ་ཟླ་བའི་འོད་ཟེར་གྱིས་བསྒྱུར་བ་ཡིན་ཟེར་མ་གཏོགས། ཨ་ནི་ཇོ་བོས་མཛད་པའི་མཛད་ཚུལ་སྐོར་དམིགས་བསལ་གསལ་པོ་ཞིག་བཀོད་མི་འདུག་མཛད་བྱ་ནང་ལ། དེ་ནས་ལྔ་པ་དེ་ལ་རྒྱ་གར་སྐད་དུ་ཧ་ཡ་གྲཱི་བ་ས་ཏྭ་ན། བོད་སྐད་ལ་རྟ་མགྲིན་གྱི་སྒྲུབ་ཐབས། ཡང་དེ་དཱི་པཾ་ཀ་རས་མཛད་པ་བྱས། ཨ་ནི་གྱི་ཅུ་ལོ་ཙཱས་བསྒྱུར་རེད་ཤག་དེ་ནས་ཆ་པ་དེ་ལ་དྲུག་པ་དེ་རེད། ད་རྒྱ་གར་སྐད་དུ་ཛམ་བྷ་ལ་ས་ཏྭ་ན། བོད་སྐད་ལ་ནོར་སྦྱིན་པའི་སྒྲུབ་ཐབས། དེ་ད་ལྟ་པཎྜི་ཏ་ཇོ་བོ་དང་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བ་ཡིན་གསུངས་མ་གཏོགས་ཡང་ཇོ་བོས་མཛད་པའི་སྐོར་གྱི་གསལ་མི་འདུག་མཛད་བྱ། དེ་ནས་བདུན་པ་དེ་ལ་རྒྱ་གར་སྐད་དུ་ཏྲི་ན་ཡ། ཏྲི་ན་ཡ་མ་ཏ་ན་ན་མ་ཟེར་མི་རེད། ད་བོད་སྐད་ལ་གཤིན་རྗེ་གཤེད་ནག་པོའི་སྒྲུབ་ཐབས་ཟེར་དེ་རེད། རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་པས་ མཛད་པ་ཡིན་མ་གཏོགས་ཡང་འགྱུར་ཕྱག་དམིགས་བསལ་གསལ་མི་འདུག་དེ་ནས་བསྟན་བཅོས་ཀྱི་གཞུང་འདིའི་སྤྱི་ཡོངས་ང་ཚོ་ག་ཚོད་རེད། ཚེག་ཁྱིམ་བདུན་ཅན་གྱི་ཚིགས་བཅད་ཁག་དགུ་ཡོད་པ་ཅིག་རེད་ཤག་དེ་ད་ལྟ་མར་མེ་མཛད་ཀྱི་གསུང་གི་དཀར་ཆག་གི་རྒྱུད་ཀྱི་དང་པོའི་ནང་ལ་བཞུགས་པ་དང་ཨ་ནི་འགའ་ཤས་གཅིག་པ་ཡིན་པས་ནས་ཚིགས་བཅད་འགའ་ཤས་ཏོག་ཙམ་མ་གསུངས་པ་རབ་ཅིག་འདུག་དེ་ནས་བརྒྱད་པ་འདི་ལ་ད་ལྟ་ལས་སྒྲིབ་རྣམ་སྦྱོང་གི་སྒྲུབ་ཐབས་ཡང་ན་འཕགས་པ་ལས་ཀྱི་སྒྲིབ་པ་རྣམ་པར་སྦྱོང་བའི་གཟུངས་ཀྱི་སྒྲུབ་ཐབས་ཟེར་འདི་རེད་ཤག་འདི་ཡི་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། འདི་ལ་རྒྱ་གར་སྐད་དང་འགྱུར་ཕྱག་དམིགས་བསལ་གྱི་གསལ་མི་འདུག་དེ་ནས་འདི་རྗེས་མ་འདི་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་གྱི་ཆོ་ག་ཡང་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་འདི་གསལ་པོ་འདུག་དེ་ཡང་ན་འགྱུར་ཕྱག་ཡང་གསལ་མི་འདུག་དེ་ནས་ཐར་པ་འདི་ལ་ད་ལྟ་རྒྱ་གར་སྐད་དུ་མ་ཧཱ་ཀཱ་ལ་པ་ལི་ཏ་ས་ཏ་ནཱ་མ། བོད་སྐད་ལ་དཔལ་མགོན་པོ་ནག་པོའི་གཏོར་མ། འདི་ཡི་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། ཨ་ནི་འབྲོམ་སྟོན་གྱི་འགྱུར་ར་བྱས་ཏེ་མཛད་ཕྱག་དང་འགྱུར་ཕྱག་གཉིས་ཀ་གསལ་ཤག་ཚིག་ལྷུག་ཅན་བྱས་ཤག་དེ་ནས་ཐར་པ་འདི་ལ་སྒྲོལ་མ་དཀར་མོའི་སྒྲུབ་ཐབས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་འདི་མཛད་པ་འདི་གསལ་པོ་འདུག་ཡིན་ནའི་རྒྱ་གར་སྐད་དང་ཨ་ནི་མཇུག་བྱང་དམིགས་བསལ་གསལ་མི་འདུག་འདི་ནང་བཞིན་གྱི་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་བོད་ཀྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད་ཤག་དེ་ནས་ནཱ་པ་འདི་ལ་ད་ལྟ་ཨཱརྱ་ཏཱ་ར་ཨ་བྷི་ས་མ་ཡ་པི་ཏྲུ་མིན་འགྲོ། བོད་སྐད་ལ་འཕགས་མ་སྒྲོལ་མའི་མངོན་པར་རྟོགས་པ་བསྡུས་པ། འདི་ཡི་མཛད་པ་པོ་དེ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ། འཕགས་མ་སྒྲོལ་མའི་འདོན་ཐབས་མངོན་པར་རྟོགས་པའི་བསྡུས་པ་རྫོགས་སོ་ཞེས་བསྟན་བཅོས་འདི་ལ་མཚན་རྒྱས་བསྡུས་ཁག་གཉིས་ཡོང་གི་འདུག་ད་བསྟན་བཅོས་འདི་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་ཨ་ནི་བུདྡྷ་ཀ་ར་འོག་མ་དང་བོད་ཀྱི་ལོ་ཙཱ་བ་དགེ་སློང་ཆོས་ཀྱི་ཤེས་རབ་ཀྱིས་བསྒྱུར་གནང་ཤག་དེ་ནས་པ་འདི་ལ་ད་ལྟ་སྒྲོལ་མའི་སྒྲུབ་ཐབས་བྱིན་རླབས་མྱུར་འཇུག་མ་ཟེར་དེ་རེད། དེ་ལ་རྒྱ་གར་སྐད་གསལ་མི་འདུག་ཨ་ནི་མཇུག་བྱང་གི་ནང་ལོགས་ལ་ཇོ་བོ་རྗེ་ལ་ཨ་ནི་རྗེ་བཙུན་སྒྲོལ་མས་ལུང་བསྟན་བྱས་ཨ་ནི་ཐུགས་དམ་ལ་མཛད་ནས་ཨ་ནི་དངོས་གྲུབ་བརྙེས་པ་ཡིན། དེ་ནས་མར་རིམ་པ་བྱས་ནས་ཨ་ནི་བཀའ་གདམས་ཐམས་ཅད་ཀྱིས་ཨ་ནི་ཐུགས་དམ་ལ་མཛད་པ་ཡིན། དེ་འདྲ་ཡིན་དུས་འདི་དུས་རྒྱུན་ཉམས་བཞེས་གནང་བ་ཡིན་ན་བར་ཆད་སེལ་ཡ་དང་དངོས་གྲུབ་དང་བྱིན་རླབས་ལ་སོགས་པ་ཨ་ནི་འདི་ལས་ཆེ་བ་ཡོད་མ་རེད་བྱས་ནས་གསུང་སྲོལ་ཡོད་རེད་གསུངས་ཤག་འདི་ལས་འགྱུར་ཕྱག་དམིགས་བསལ་གསལ་མི་འདུག་དེ་ནས་ཕ་འདི་སྒྲོལ་མས་ལུང་བསྟན་པའི་སྐོར་དེ་རེད། འདི་ཐོག་མ་ལ་ཡ་རྒྱ་གར་སྐད་དམིགས་བསལ་གསལ་མི་འདུག་དེ་ནས་དབུ་འདི་ལ་ཡ་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཨ་ནི་ཕྱག་འཚལ་ལོ། ཇོ་བོ་བོད་དུ་བྱོན་པའི་དུས་སུ་རྡོ་རྗེ་གདན་དུ་བསྐོར་བ་ན། བསྐོར་བ་ལ་བྱོན་ནས་ཇོ་མོ་ལ་བསྟོད་པ་21་གིས་བསྟོད་ཅིང་བསྐོར་ར་བྱས་པས་སྒྲོལ་མས་ལུང་བསྟན་གྱི་མཆོད་རྟེན་གྱི་རྩར་ཇོ་མོ་དངོས་དང་བཅས་ཏེ་བོད་དུ་བཞུད་ཅིག་པར་ལུང་བསྟན་ནས་བོད་ལ་ཁྱེད་ཀྱིས་ཕན་ཐོགས་པར་འགྱུར་བའི་བསྟོད་པ་21་པོ་འདི་ལ་ཡི་དམ་གྱིས་ཤིག་ཐུགས་དམ་ལ་བར་ཆད་མི་འབྱུང་གསུངས་ནས་ཤོ་ལོ་ཀ་21་དང་སྦྱར་ནས་འདི་གནང་ངོ་ཞེས། འདིའི་བྱུང་རབས་ལོ་རྒྱུས་དེ་གའི་ཞིབ་ཕྲ་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྡོ་རྗེ་གདན་གྱི་གཙུག་ལག་ཁང་གི་ཁ་སོ་རེ་མཆོད་རྟེན་ཆེན་མོ་ལ་བསྐོར་ར་བྱོན་པའི་སྐབས་ལ་རྗེ་བཙུན་སྒྲོལ་མ་དངོས་སུ་བྱོན་ཅིང་མར་གནང་བ་དེའི་སྐོར་དེ་བྱུང་རབས་ལོ་རྒྱུས་གསལ་པོ་འདུག་དེ་ནས་མཇུག་བྱང་གི་ནང་ལོགས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཇོ་བོ་རྗེ་ལ་རྗེ་བཙུན་སྒྲོལ་མས་ལུང་བསྟན་པ། དེ་ནས་བྱས་ནས་གནང་བ་ཡིན། དེའི་བརྒྱུད་པ་དེ་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མ་ནས་ཇོ་བོ་རྗེ་ལ་གནང་། ཇོ་བོས་འབྲོམ་སྟོན་ལ་གནང་། འབྲོམ་སྟོན་ནས་མར་ཨ་ནི་པོ་ཏོ་བ་ཤ་ར་བ་འབྲོམ་སྟོན་དབང་ཕྱུག་གྲགས་པ། དེ་ནས་གསང་སྟོན་ཤཱཀྱ་གཞོན་ནུ། ཨ་ནི་ཟླ་གྲགས་གསར་མ། རོང་སྟོན་ཤཱཀྱ་རྒྱལ་མཚན། མཁན་ཆེན་བློ་གྲོས་རྒྱལ་མཚན། ཨ་ནི་དེས་བདག་ལ་གནང་བ་ཡིན་ཟེར་མར་བརྒྱུད་པ་དེ་གའི་གསལ་པོ་ཅིག་བཀོད་གནང་ཤག་དེ་ནས་ཡང་ན་དཔལ་ལྡན་ཟླ་གྲགས་གསར་མ། ཟླ་གྲགས་གསར་རྙིང་ནས་གསར་མ་བྱས། དེ་ནས་སློབ་དཔོན་ཤེས་རབ་དཔལ། ཨ་ནི་རོང་སྟོན་བློ་བཟང་བ། དེས་བདག་ལ་གནང་བ་ཡིན་ཟེར་ཅིག་འགྱུར་ཕྱག་མི་གསལ་བ་གསལ་མི་འདུག་མ་གཏོགས་བརྒྱུད་པ་དེ་གའི་མར་གསལ་པོ་ཅིག་བཀོད་གནང་ཤག་བརྒྱུད་པ་ཁག་གཉིས་ཡོད་པ་དེ་བཀོད་གནང་ཤག་ད་དེ་ནས་བ་འདི་ལ་རྒྱ་གར་སྐད་དུ་ཨཱརྱ་ཨ་ཙ་ལ་ས་ཏ་ན་ན་མ། བོད་སྐད་ལ་ཡང་ཨ་ནི་འཕགས་པ་མི་གཡོ་བའི་སྒྲུབ་ཐབས་ཟེར་དེ་རེད། དེ་བླ་མ་གསེར་གླིང་པས་མཛད་པ་ཡིན་གསུངས་ཤག་འདི་བསྒྱུར་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། དི་པཾ་ཀ་ར་ཤྲཱི་ཛྙཱ་ནས་རང་འགྱུར་དུ་མཛད་པ་ཡིན། ཨ་ནི་རང་འགྱུར་མཛད་པ་ཟེར་དུས་ད་ང་ཚོ་བོད་པའི་ལོ་ཙཱ་བ་མེད་པ་ཅིག་ཇོ་བོ་རྗེ་རང་ཉིད་ཀྱིས་ཨ་ནི་རང་དབང་ཐོག་ནས་བསྒྱུར་བ་ཡིན་པ། དེའི་རྗེས་ལ་ཡང་ཨ་ནི་དགེ་སློང་དབང་ཕྱུག་རྒྱལ་མཚན་མར་གནང་བ་ཅིག་གསུངས་པ་ཡིན་ཙང་། ད་དེའི་མཛད་བྱང་ནང་ལ་བླ་མ་གསེར་གླིང་པས་མཛད་པ་མ་གཏོགས་ཨ་ནི་ཇོ་བོའི་གསུང་ཡིན་པ་གསལ་པོ་གང་ཡང་མི་འདུག་ཡིན་པས་ནས་ཇོ་བོའི་གསུང་འབུམ་ནང་ལ་བཅུག་གནང་ཤག་འདི་བསྒྱུར་མཁན་གྱི་ཇོ་བོ་ཡིན་པ་ཙམ་མིན་འགྲོ་བསམ་བསམ་གཅིག་འདུག་ད་འདི་དཔྱད་པ་བྱེད་དགོས་པ་གཅིག་དེ་རེད། འདི་ནས་མ་པ་འདི་ལ་16་པ་འདི་ལ་རྒྱ་གར་སྐད་དུ་ཨཱརྱ་ཙ་ལ། ཨ་ནི་ཨ་ཙ་ལ་ཀྲོ་ཏ་ར་ཛ་ས་ཏ་ན། བོད་སྐད་ལ་ཡང་འཕགས་པ་ཁྲོ་བོའི་རྒྱལ་པོ་མི་གཡོ་བའི་སྒྲུབ་ཐབས་ཟེར་ཏེ་འདི་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། ད་ཇོ་བོས་མཛད་པ་གསལ་པོ་འདུག་དེ་ནས་བསྒྱུར་མཁན་དེ་ཇོ་བོ་རྗེ་དང་ཨ་ནི་དགེ་སློང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བསྒྱུར་ཞུས་གཏན་ལ་ཕབ་པ་ཅིག་རེད་ཤག་དེ་ནས་ཙ་འདི་ལ་ད་ལྟ་སྒྲོལ་མ་21་གི་སྒྲུབ་ཐབས་ཇོ་བོ་རྗེའི་ལུགས་ཟེར་མ་གཏོགས་འདི་ལ་རྒྱ་གར་སྐད་དང་དེ་འདྲའི་སྐད་འགྱུར་ཕྱག་དམིགས་བསལ་གསལ་མི་འདུག་འདི་ཡི་ཇོ་བོ་རྗེ་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མས་ལུང་བསྟན་གནང་བྱས་མར་གནང་བ་ཡིན་གསུངས་སོ་ཤག་དེ་ནས་ཚ་འདི་ལ་རྗེ་བཙུན་ཛམ་བྷ་ལ་དཀར་པོའི་སྒྲུབ་ཐབས་དེ་རེད། དེའི་ཐོག་མ་ལ་རྒྱ་གར་སྐད་གསལ་མི་འདུག་ཡིན་པས་ནས་ལོ་ཙཱ་བ་ད་ལྟ་རྒྱ་བརྩོན་འགྲུས་སེང་གེའི་ཞལ་སྔ་ནས་ཨ་ནི་ཇོ་བོའི་ཆོས་སྐོར་དེ་ཚོ་ལ་ཡང་ཨ་ནི་ཆོས་བཞི་གསུངས་ཡོད་རེད། དེ་ནས་མར་ནག་ཚོ་ལོ་ཙཱ་བས་ཞུས་པ། དེ་ནས་མར་ཀ་ཤི་པ་ལ་མར་གནང་། ཕྱི་རིས་བྲིས་པ་ཡིན་པས་ན་ཨ་ནི་སྲོག་ཐུར་རླུང་གི་སྤུ་གྲི་དང་གཅིག་ཨ་ནི་ཚེ་སྒྲུབ་བདུད་རྩི་འཁྱིལ་བ་དང་གཉིས། དབང་སྡུད་ཕོ་རྐྱང་མོ་རྐྱང་བཙན་ཐབས་སུ་སྒྲུབ་པ་དང་གསུམ། ཨ་ནི་ནོར་སྒྲུབ་རིན་ཆེན་སྤུངས་པ་དང་བཞི་ཡིན་ཟེར་བཞི་པོ་དེ་ཡིན། འོ་དེའི་ནང་ལོགས་ནས་གཙོ་བོ་ད་ག་ད་ནོར་སྒྲུབ་རིན་ཆེན་སྤུངས་པ་ཟེར་ཡ་དེ་རྒྱ་བརྩོན་འགྲུས་སེང་གེས་ཕྱག་ལེན་མཛད་པ་ནང་བཞིན་བྱས་ཡིན་པ་འདི་གསུངས་ཤག་འདི་ལ་འགྱུར་ཕྱག་དམིགས་བསལ་མི་འདུག་ད་འདི་ནས་ཛ་འདི་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་ཟེར་མ་གཏོགས་འདི་ལ་རྒྱ་གར་སྐད་གསལ་མི་འདུག་མཛད་པ་པོ་འདི་ལ་སློབ་དཔོན་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་ཡིན་ཟེར་ཇོ་བོས་མཛད་པ་འདི་གསལ་པོ་འདུག་ད་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་ཨ་ནི་ད་ལྟ་པདྨ་ཀ་ར་འོག་མ་དང་དེ་ནས་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་ཚད་འདི་གསལ་པོ་བྱས་བཀོད་གནང་ཤག་འོ་ལགས། ད་འདི་ཡན་ཆད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུང་ཐོར་བུའི་ནང་ལོགས་ནས་སྔགས་སྐོར་ནང་ལོགས་ནས་གཙོ་བོ་སྒྱུ་ལུས་སྐོར་དེ་ཞུས་ཟིན་པ་བྱས། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུང་འབུམ་ནང་ལོགས་ནས་ད་སྔགས་ཆོག་སྔགས་ཆོག་ནང་ནས་སྔགས་ཆོག་བློ་སྦྱོང་གི་སྐོར་བྱས། སྡེ་ཚན་ལོགས་ཀ་དབྱེ་བ་ཕྱེ་གནང་ཤག་ད་འདི་གསུང་འབུམ་འདི་པར་མ་ཁག་གཉིས་པར་སྒྲིག་གནང་བའི་ནང་ནས་པར་མ་དང་པོ་འདི་དཀར་ཆག་དབྱེ་བ་ཕྱེ་བ་གཞི་བཞག་རེད། རྗེས་མ་འདི་ལ་ཡང་དོན་ཚན་ད་ལྟ་མདོ་ཕྱོགས་ལས་ལྟ་སྒོམ་སྤྱོད་གསུམ་དབྱེ་བ་ཕྱེ་ཡ་དང་ལྟ་སྤྱོད་ཟུང་འབྲེལ་དང་། དེ་ནང་བཞིན་སྔགས་ཆོག་ལས་སྒྱུ་ལུས་དང་འོད་གསལ་དང་ཨ་ནི་སྔགས་ཆོག་བློ་སྦྱོང་ལ་སོགས་པ་དེ་འདྲས་ཀྱི་དབྱེ་བ་གལ་ཆེ་ན་མི་འདུག་རེ་རེ་བཞིན་མར་བཀོད་གནང་དགོས་དང་། ད་འདི་ཏོག་ཙམ་ཁ་གསལ་བ་ཡོད། ད་དབྱེ་བ་ཕྱེ་དེ་འགྲིག་ཡོད་མེད་ད་ཞུ་ཚོད་ཐིག་མི་འདུག་ཡིན་ནའི་ཁོ་རང་ཁ་གསལ་པོ་བྱས་དབྱེ་བ་ཕྱེ་ཡོད་པ་ད་འདི་གཞི་བཞག་བྱས་ནས་ད་སྡེ་ཚན་དྲུག་པ་དེའི་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུང་འབུམ་ནང་ནས་སྔགས་ཆོག་སྔགས་ཆོག་ནང་ནས་ད་བློ་སྦྱོང་གི་སྐོར་དེ་ཞུ་ཡ་རེད། ད་དེའི་ཆོས་ཚན་དང་པོ་དེ་ལ་ཡ། རྒྱ་གར་སྐད་དེ་ལ་ཡ་ཨ་ནི་དྲི་ཤ་ཏྲ་ཨ་ཀ་མ། བོད་སྐད་ལ་ཡ་ཨ་ནི་ལྟ་བའི་ལུང་ཟེར་དེ་རེད། དེ་དི་པཾ་ཀ་རས་མཛད་པ་བྱས། འདི་བོད་ཀྱི་ལོ་ཙཱ་བ་ཨ་ནི་གྱི་ཅུས་བསྒྱུར་བ་ཡིན། གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་རེད། ཁོང་དོལ་པོ་རྩ་རྒྱུད་བོད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་སྙན་གྲགས་ཅན་དེ་རེད། ད་དེ་ནས་ཆོས་ཚན་གཉིས་པ་དེ་ལ་རྒྱ་གར་སྐད་དུ་གམ་བྷི་མ་མ་ཀྲ་མ་ཟེར་མི་རེད། བོད་སྐད་ལ་ཨ་ནི་ཟབ་པའི་རིམ་པ། སློབ་དཔོན་ཆེན་པོ་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་ཡིན་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་འདི་གསལ་པོ་བྱས་ཡོད་འདུག་དེ་ནས་འདི་བསྒྱུར་མཁན་དེ་བོད་ཀྱི་ལོ་ཙཱ་བ་གྱི་ཅུ་ཕན་བདེ་ཟླ་བའི་འོད་ཟེར་གྱིས་བསྒྱུར་ཞུས་གཏན་ལ་ཕབ་པ་ཡིན་ཟེར་གསུངས་ཤག་དེ་ནས་ཆོས་ཚན་གསུམ་པ་དེ་རྒྱ་གར་སྐད་དུ་ཙཱརྱ་ད་ལྟ། བོད་སྐད་ལ་ཨ་ནི་སྤྱོད་པའི་དེ་ཁོ་ན་ཉིད་ཟེར་དེ་རེད། དེ་ཁོ་ན། འདི་ཡང་སློབ་དཔོན་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། ཨ་ནི་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་བསྒྱུར་ཅིག་རེད་ཤག་དེ་ནས་བཞི་པ་འདི་ལ་རྒྱ་གར་སྐད་དུ་ཤུ་ནི་རི་མ་ན་ཡ། བོད་སྐད་ལ་ཡ་ཨ་ནི་མྱ་ངན་ལས་འདས་པ་ཟེར་དེ་རེད་ཤག་མྱ་ངན་ལས་འདས་པ་འདི་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། ཨ་ནི་བསྒྱུར་མཁན་དེ་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་བསྒྱུར་ཅིག་རེད་ཤག་དེ་ནས་ལྔ་པ་དེ་ལ་ད་ལྟ་ལྕགས་དེ་རྒྱ་གར་སྐད་དུ་སམ་བྷོ་ཀ་ཡོ་ཀི་ཏི། བོད་སྐད་ལ་ཡ་ཨ་ནི་ལོངས་སྤྱོད་ཀྱི་རྣལ་འབྱོར་ཟེར་དེ་རེད་ཤག་དེ་སློབ་དཔོན་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ནའི་ཞལ་སྔ་ནས་མཛད་པ་བྱས། བསྒྱུར་མཁན་དེ་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་རེད་ཤག་དེ་ནས་དྲུག་པ་དེ་ཆ་པ་དེ་རྒྱ་གར་སྐད་དུ་ཨ་ནི་ཀྲོ་ཏ་ན་པི་ཏི། བོད་སྐད་ལ་ཨ་ནི་ཁྲུས་ཀྱི་ཆོ་ག་ཟེར་དེ་རེད་ཤག་དེ་ཡང་སློབ་དཔོན་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། བསྒྱུར་མཁན་དེ་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་རེད་ཤག་དེ་ནས་ཇ་པ་དེ་ད་ལྟ་རྒྱ་གར་སྐད་དུ་ག་ན་པུཉྫ་ཚོགས་ཀྱི་མཆོད་པ། དེ་དི་པཾ་ཀ་རས་མཛད་པ་བྱས། གྱི་ཅུས་བསྒྱུར་དེ་རེད་ཤག་དེ་ལ་དམིགས་བསལ་གྱི་ད་མཛད་བྱང་མཇུག་ལ་གསལ་པོ་བྱས་བཀོད་གནང་མི་འདུག་བསྒྱུར་མཁན་དེ་མ་གཏོགས། དེ་ནས་ཉ་པ་དེ་ལ་རྒྱ་གར་སྐད་དུ་མཎྜ་ལ་པི་ཏི། བོད་སྐད་ལ་ཡ་ཨ་ནི་དཀྱིལ་འཁོར་གྱི་ཆོ་ག་ཟེར་ཅིག་བྱས། དེ་བསྟན་བཅོས་དེའི་མཇུག་བྱང་ནང་ལོགས་ལ་ཨ་ནི་དཀྱིལ་འཁོར་གྱི་ཆོ་ག་ལ་ཡ་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ནའི་ཞལ་སྔ་ནས་མཛད་པ་ཡིན། གྱི་ཅུ་ལོ་ཙཱ་ཟླ་བའི་འོད་ཟེར་གྱིས་བསྒྱུར་བ་ཡིན་ཟེར། འོ་དེ་བཀོད་གནང་ཤག་དེ་ནས་ཏ་པ་དེ་ལ་རྒྱ་གར་སྐད་དུ་ཨ་ཏི་ཋ་ན། བོད་སྐད་ལ་ཡ་རབ་ཏུ་གནས་པ། རབ་ཏུ་གནས་པ་དེ་དི་པཾ་ཀ་རས་མཛད་པ་དང་གྱི་ཅུས་བསྒྱུར་བ་ཡིན་ཟེར། དེ་ནས་ཐ་པ་དེ་ལ་ས་བ་ཀ་མ་ཨ་བ་ར་ཎ་པི་ཤུ་ཀ་ར་པི་ཏི། བོད་སྐད་ལ་ཡ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་དག་པར་བྱེད་པའི་ཆོ་ག་ཟེར་ཡ་དེ་རེད་ཤག་ད་ག་ད་མདོར་བསྡུས་པ་ཡིན་ན་དེ་ཡི་མཎྜལ་སྒྲུབ་ཐབས་ཅིག་རེད་ཤག་དེ་ཡི་སློབ་དཔོན་ཆེན་པོ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་བྱས། བསྒྱུར་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བསྒྱུར་གནང་བ་ཅིག་རེད་ཤག་ད་དེ་ནས་ད་པ་དེ་རྒྱ་གར་སྐད་དུ་ཨ་ནི་ནམ་བམ་དམ་ནམ་ཧ་ཟེར་ཤག་ད་ས་གཞི་བྱིན་ཆེ་བའི་འཁོར་ལོ་བཅའ་ཐབས་ཟེར་དེ་རེད་ཤག་བོད་སྐད་ལ་ཨ་ནི་བཀྲ་ཤིས་ནོར་འཕེལ་བ། དེ་འདྲ་ཅིག་བཀོད་གནང་ཤག་ཚེ་གཞན་དག་ལ་ད་དེའི་མཇུག་བྱང་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ན། དེའི་བསྟན་བཅོས་དེ་བསྒྱུར་བ་དེ་ཨ་ནི་དགེ་བཤེས་བྱ་ཡུལ་བས་དགེ་བཤེས་འོ་སྐོལ་འདུལ་བ་འཛིན་པ་ལ་མར་གནང་། ཨ་ནི་དེས་དགེ་བཤེས་ནམ་པ་ལ་མར་གནང་། ཨ་ནི་དེས་དགེ་བཤེས་ཇོ་ལྡན་ལ་མར་གནང་། དེས་བླ་མ་རྡོ་རིང་ལ་གནང་། དེས་ཨ་ནི་བླ་མ་གདུང་སྐྱབས་ལ་གནང་། དེས་བླ་མ་ཀུན་བཟང་ལ་གནང་བ་ཡིན་ཟེར། བསྒྱུར་བའི་སྐོར་དེ་བཀོད་གནང་ཤག་ཡིན་པས་ན་དེའི་བསྟན་བཅོས་དེ་མཛད་བྱང་དང་འགྱུར་བྱང་ལ་སོགས་པ་དེ་ཚོ་དམིགས་བསལ་གྱི་གསལ་མི་འདུག་ད་དེ་ནས་བསྟན་བཅོས་ན་པ་དེའི་ད་ལྟ་ཀ་ལ་མ་པཉྩ་པུཉྩ་ས་ཀ་པུཉྩ་ཀ་ས། བོད་སྐད་ལ་ཡང་དལ་འབྱོར་ཆེན་པོ་བཞིའི་ཕན་ཡོན་ཟེར་དེ་རེད་ཤག་དེ་ཡི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཞལ་སྔ་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་དལ་འབྱོར་ཆེན་པོ་བཞི་པོ་འདི་ཁོ་ན་ལ་ཡང་ཨ་ནི་ཚོགས་ཆེ་བ་ཡིན་པས་ད་དེའི་ཆ་ནས་མཛད་པ་ཡིན། འདི་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་དུས་ལ་ཡང་ཨ་ནི་ཕྱག་ལེན་ལ་ཡང་མཛད་ཀྱི་ཡོད་ཟེར། འོ་དེ་བཀོད་གནང་ཤག་དེ་ནང་བཞིན་གྱི་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་ཞལ་སྔ་ནས་ཨ་ནི་ནང་པ་སངས་རྒྱས་པ་ལ་གཏོགས་པའི་ང་ཚོ་མི་དེ་ཚོས་ཨ་ནི་དུས་མཆོད་ཆེན་མོ་བཞི་པོ་དེ་ལ་ཡང་ཨ་ནི་ཆག་ཐབས་མེད་པ་ཡིན་གསུངས་པ་རེད། ད་དེ་སྟོན་པའི་མཛད་རྗེས། སྟོན་པའི་མཛད་རྗེས་བཞིའི་སྐོར་དེ་ང་ཚོ་སྲུང་བརྩི་བྱས་པ་ཡིན་ན་ཕན་ཡོན་ག་རེ་ག་རེ་ཡོད་མེད་དེའི་སྐོར་དེ་གསུངས་པ་འདུག་འོ་དེའི་གདམས་པ་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་གནས་མཆོག་ཆེན་པོར་མར་གདམས་ངག་གསུངས་པ་ཡིན་གསུངས་མ་གཏོགས་ཡང་དེ་ལ་འགྱུར་ཕྱག་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་བཀོད་གནང་མི་འདུག་ད་དེ་ནས་བསྟན་བཅོས་པ་དེ་བང་ག་ལའི་འོད་མའི་ཚལ་མེ་ཏོག་གི་གླིང་ལ་ཡང་མཛད་པའི་ཨ་ནི་བདེ་མཆོག་གི་བསྟོད་པ་ཟེར་ཡ་དེ་རེད་ཤག་དེའི་ཐོག་མར་རྒྱ་གར་སྐད་གས་གསལ་མི་འདུག་དེ་ནས་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་རའི་ཤར་ཕྱོགས་བང་ག་ལའི་ཚལ་མེ་ཏོག་གི་གླིང་ན་བཞུགས་པའི་དུས་ལ་ཡང་ཨ་ནི་བདེ་མཆོག་གི་དཀྱིལ་འཁོར་ཞལ་གཟིགས་ནས་དེའི་སྐུ་དུས་ལ་ཨ་ནི་བསྟོད་པ་དེ་མཛད་པ་ཡིན། སྐུ་དུས་དེ་མཛད་ས་ག་བ་ཡིན་མིན་དུས་ཚོད་ག་དུས་མཛད་ཡོད་མེད་དེ་བཀོད་གནང་ཤག་ཡིན་ནའི་བསྟན་བཅོས་འདི་བསྒྱུར་བའི་འགྱུར་ཕྱག་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་བཀོད་གནང་མི་འདུག་ད་དེ་ནས་བསྟན་བཅོས་ཕ་དེ་རྒྱ་གར་སྐད་དུ་སརྦ་ས་མ་ཨ་ནི་པ་ཏི་ཏི་པ་མུ་ཙ་ཡ་རི་ཏི་བི་ཤི་ག་པ་ན་ན་ཙ་ན་མ་མེད་འགྲོ། ད་གསལ་པོ་ཅིག་ཀློག་ཤེས་མི་འདུག་བོད་སྐད་མཚན་དེ་ལ་ཡང་དམ་ཚིག་ཀུན་གྱི་ཆོ་ག་ཀུན་ལས་བཏུས་པ་ལེའུ་25པ་ཟེར་ཡ་དེ་རེད་ཤག་དེ་རྒྱ་གར་གྱི་མཁན་པོ་དེ་ཉིད་དང་གསུངས་ཤག་མཛད་པ་པོ་དེ་ཉིད་དང་ཨ་ནི་རྗེས་འཇུག་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡིན་ཟེར་ཐོག་མར་བསྒྱུར་མཁན་དེ་རེད་ཤག་དེ་ནས་འགྱུར་ཕྱི་མ་དེ་ལ་སླད་ཀྱི་དགེ་སློང་དག་ན་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ཡང་བསྒྱུར་གཞི་གཏན་ལ་ཕབ་བསྒྱུར་ཞིག་གནང་ཤག་རྗེས་ལ། ལགས་སོ། ད་གོང་ལ་ངོ་སྤྲོད་ཞུ་ཡག་གི་ཆོས་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་གསུང་འབུམ་གྱི་ནང་ལ་བཞུགས་པའི་ཆོས་ཚན། ད་བསྟན་འགྱུར་ནང་ལ་མ་བཞུགས་པ་གསུང་འབུམ་ནང་ལ་གསལ་བའི་ཆོས་ཚན་ཁག་དེ་ཚོའི་དཀར་ཆག་ནང་ལ་ག་རེ་གསལ་བ་དེ་ངོ་སྤྲོད་ཞུས་པ་རེད། ད་དེ་ཚོའི་མཚན་ཙམ་ཅིག་མར་ཞུས་པ་ཡིན་ན། ཐོག་མར་མདོ་ཕྱོགས་ལྟ་བའི་སྐོར་ལ་ད་ལྟ་ལྟ་སྒོམ་ཆུང་ངུ། ལྟ་སྒོམ་འབྲིང་པོ། ལྟ་སྒོམ་ཆེན་མོ། ཨ་ནི་དབུ་མའི་མན་ངག་གི་འབུམ། བདེན་གཉིས་ཀྱི་འབུམ། ཨ་ནི་བདེན་གཉིས་སྤྱི་བཤད་དང་བདེན་གཉིས་འཇོག་ཚུལ་བཅས་ཆོས་ཚན་ཁག་དྲུག་ཡོད་པ་དེ་བྱས། ད་དེ་ནས་སྡེ་ཚན་གཉིས་པ་དེ་ལ་ད་མདོ་ཕྱོགས་ཀྱི་སྤྱོད་པའི་སྐོར་དེ་རེད། སྤྱོད་པའི་སྐོར་དེ་ལ་ད་ལྟ་ཐེག་པ་ཆེན་པོའི་བློ་སྦྱོང་གི་རྩ་ཚིག་དེ་ནས་ཇོ་བོ་རྗེའི་གདམས་པ་ཐུན་མོང་མ་ཡིན་པ། དེ་ནས་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་རའི་གདམས་པ་རིན་པོ་ཆེ་ཟ་ར་ཚག་དེ་ནང་བཞིན་ཇོ་བོའི་གདམས་པ་གནད་ཀྱི་ཁུངས་གསལ་བཅས་ཁག་བཞི་ཡོད་རེད། དེ་ནས་སྡེ་ཚན་གསུམ་པ་དེ་ལ་མདོ་ཕྱོགས་ལྟ་སྤྱོད་ཟུང་འབྲེལ་གྱི་སྐོར་དེ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཤད་པ་ཆོས་ཚན་གཅིག་མ་གཏོགས་མི་འདུག་དེ་ནས་སྡེ་ཚན་བཞི་པ་དེ་ལ་ད་ལྟ་སྔགས་ཕྱོགས་ཀྱི་སྐོར། སྔགས་ཕྱོགས་ནང་ནས་ད་འོད་གསལ་གྱི་སྐོར་དེ་ལ་ད་ལྟ་དང་པོ་དེ་ལ་ཇོ་བོ་རྗེའི་དགོན་པ་ལ་གནང་བའི་ཕྱག་ཆེན། འོ་ཕྱག་ཆེན་གྱི་སྐོར་བྱས། གཉིས་པ་དེ་ལ་ད་ལྟ་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་གི་མངོན་རྟོགས་དེ་བྱས། གསུམ་པ་དེ་ལ་དེ་ཉིད་བཅུ་པ་བྱས། དེ་གསུམ་མ་གཏོགས་ཡོད་མ་རེད། ད་དེ་ནས་ལྔ་པ་དེ་ལ་ད་ལྟ་སྔགས་ཕྱོགས་ནང་ལ་སྒྱུ་ལུས་སྐོར་དེ་ད་མང་ཤོས་ཅིག་རེད། ད་སྒྱུ་ལུས་སྐོར་དེ་ལ་དང་པོ་ཨ་ནི་སྒྲོལ་མའི་སྒྲུབ་ཐབས། བློ་གྲོས་མི་ཟད་པའི་སྒྲུབ་ཐབས། སེང་གེ་སྒྲའི་སྒྲུབ་ཐབས། གཏུམ་པོའི་རྡོ་རྗེ་གཏུམ་པོའི་སྒྲུབ་ཐབས། དེ་ནང་བཞིན་གྱི་རྟ་མགྲིན་གྱི་སྒྲུབ་ཐབས། ནོར་སྦྱིན་པའི་སྒྲུབ་ཐབས། གཤིན་རྗེ་གཤེད་ནག་པོའི་སྒྲུབ་ཐབས། ལས་སྒྲིབ་རྣམ་སྦྱོང་གི་སྒྲུབ་ཐབས། ཡང་ན་འཕགས་པ་ལས་ཀྱི་སྒྲིབ་པ་རྣམ་པར་སྦྱོང་བའི་གཟུངས་ཀྱི་སྒྲུབ་ཐབས་ཟེར་དེ་རེད་ཤག་དེ་ནས་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་གྱི་ཆོ་ག་ཨ་ནི་དཔལ་མགོན་པོ་ནག་པོའི་གཏོར་མ། ཨ་ནི་སྒྲོལ་མ་དཀར་མོའི་སྒྲུབ་ཐབས། འཕགས་མ་སྒྲོལ་མའི་མངོན་རྟོགས་བསྡུས་པ། ཨ་ནི་སྒྲོལ་མའི་སྒྲུབ་ཐབས་བྱིན་རླབས་མྱུར་འཇུག་སྒྲོལ་མས་ལུང་བསྟན་པའི་སྐོར། དེ་ནས་འཕགས་པ་མི་གཡོ་བའི་སྒྲུབ་ཐབས། འཕགས་པ་ཁྲོ་བོའི་རྒྱལ་པོ་མི་གཡོ་བའི་ཨ་ནི་སྒྲུབ་པའི་ཐབས། ཨ་ནི་སྒྲོལ་མ་21གི་སྒྲུབ་ཐབས། རྗེ་བཙུན་ཛམ་བྷ་ལ་དཀར་པོའི་སྒྲུབ་ཐབས། དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་བཅས་ཆོས་ཚན་ཁག་19དེ་ཡིན་རེད། ད་དེ་ནས་སྡེ་ཚན་དྲུག་པ་དེ་ལ་སྔགས་ཕྱོགས་ཀྱི་ནང་ནས་བློ་སྦྱོང་གི་སྐོར་ཟེར་དེ་རེད། དེ་ལ་ཡང་ཨ་ནི་ལྟ་བའི་ལུང་དང་ཟབ་པའི་རིམ་པ་དང་ཨ་ནི་སྤྱོད་པའི་དེ་ཁོ་ན། ཨ་ནི་མྱ་ངན་ལས་འདས་པ། ལོངས་སྤྱོད་ཀྱི་རྣལ་འབྱོར། ཁྲུས་ཀྱི་ཆོ་ག་ཚོགས་ཀྱི་མཆོད་པ། དཀྱིལ་འཁོར་གྱི་ཆོ་ག་ཨ་ནི་རབ་ཏུ་གནས་པ། ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་དག་པར་བྱེད་པའི་ཆོ་ག་མདོར་བསྡུས་པ་ནི་འདི་སྨན་བླའི་སྒྲུབ་ཐབས་བཅས་རེད་ཤག་དེ་ནས་ས་གཞི་བྱིན་ཆེ་བའི་འཁོར་ལོའི་བཅའ་ཐབས། དེ་ནས་བཀྲ་ཤིས་ནོར་འཕེལ་ཟེར་ཏེ་དེའི་མིང་གི་རྣམ་གྲངས་རེད་ཤག་དེ་ནས་དུས་མཆོད་ཆེན་པོ་བཞིའི་ཕན་ཡོན། ཨ་ནི་ཛམ་བྷ་ལའི་ད་ཁ་སང་བང་ག་ལའི་ད་ལྟ་འོད་མའི་ཚལ་གྱི་གླིང་ལ་མཛད་པའི་བདེ་མཆོག་གི་བསྟོད་པ། དེ་ནང་བཞིན་གྱི་ད་ལྟ་དམ་ཚིག་ཀུན་གྱི་ཆོ་ག་ཀུན་ལས་བཏུས་པ་ལེའུ་25པ་ཟེར་དེ་བྱས་ནས་དེ་ཡན་ཆད་དེ་ཆོས་ཚན་ཁག་14འདུག་མདོར་བསྡུས་པ་ཡིན་ན་གོང་གི་སྡེ་ཚན་དྲུག་པོ་དེའི་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་། མདོར་བསྡུས་པ་ཡིན་ན་བསྟན་འགྱུར་ནང་ལ་མ་བཞུགས་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ནང་ལ་གསལ་བའི་ཆོས་ཚན་ཁག་47འདུག་ཆོས་ཚན་ཁག་47འདི་ད་ལྟ་ཇོ་བོ་གི་ད་ལྟ་བཀའ་གདམས་དཔེ་དཀོན་གཅེས་བཏུས་ཀྱི་ནང་ལ་ཇོ་བོའི་གསུང་གི་ཆོས་སྐོར་ནང་ལ་གསལ་ཡོད་རེད། དེ་ཚོ་ད་ལྟ་བསྟན་འགྱུར་རེད། དེ་ནང་བཞིན་གྱི་དཔེ་གཞན་ལ་ཡང་ཨ་ནི་མ་རྙེད་པའི་རིགས། ད་ཇོ་བོའི་གསུང་འབུམ་ནང་ལ་གསར་དུ་རྙེད་པའི་རིགས་དེ་ཚོ་དཀར་ཆག་ཟུར་དུ་ཚུར་འདོན་ཕྱོགས་སྒྲིག་བྱས། ཨ་ནི་གསུང་དེ་ཚོའི་ཇོ་བོའི་གསུང་འབུམ་གྲས་ལ་ཡང་ཚུར་ཕྱོགས་སྒྲིག་ཞུས་ཡོད་རེད། མདོར་བསྡུས་པ་ཡིན་ན་ཇོ་བོའི་གསུང་ཐོར་བུའི་དཀར་ཆག་ནང་ལ་ནས་ཨ་ནི་མདོ་ཕྱོགས་ལ་ལྟ་བ་དང་སྤྱོད་པ་དང་ལྟ་སྤྱོད་ཟུང་འབྲེལ། ཨ་ནི་སྔགས་ཕྱོགས་ལ་འོད་གསལ་དང་སྒྱུ་ལུས་དང་སྔགས་ཀྱི་གཏོར་གཞོང་བཅས་སྡེ་ཚན་དྲུག་གི་ནང་ལོགས་བརྩིས་པས་ན་ཆོས་ཚན་ཆ་ཚང་གཅིག་གསུང་འབུམ་ནང་ལོགས་ལ་ཆོས་ཚན་109བཞུགས་ཡོད་རེད། ཆོས་ཚན་109འི་ནང་ལོགས་ནས་ཨ་ནི་བསྟན་འགྱུར་ནང་ལོགས་ལ་གསལ་བའི་ཆོས་ཚན་ཁག་62འདུག་འདི་གོང་ལ་ཁ་སང་ཡང་དུས་ཚོད་ནང་ཞུས་ཟིན་པ་དང་གཅིག་པ་རེད། དེ་ཡིན་དུས་འདི་ལ་ཞུ་མི་དགོས་བྱས། ད་ཁ་སང་དུས་ཚོད་ནང་ལ་བསྟན་འགྱུར་ནང་ལ་མ་བཞུགས་པ་གསར་པ་ག་རེ་ཡོད་ཟེར་ལབ་པ་ཡིན་ན་ཆོས་ཚན་47ད་ལྟ་གོང་ལ་དང་པོ་ངོ་སྤྲོད་ཞུས། འོ་དེ་ཚོ་ཡིན་པ་ཡིན་ཙང་དེ་ཚོ་ཟུར་དུ་ཨ་ནི་ཕྱོགས་སྒྲིག་ཞུ་བའི་ངོ་སྤྲོད་ཞུ་ཡ་དེ་སྡེ་ཚན་གཅིག་དེ་རེད། ལགས་སོ། ད་དེ་ནང་གསེས་བརྒྱད་པ་དེའི་གོང་ལ་ངོ་སྤྲོད་ཞུ་ཡ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་བཀའ་གདམས་དཔེ་དགེ་སྤྱི་བཏུས་ཀྱི་ནང་ལ་བཞུགས་པའི་འོ་ད་གསུང་དེ་ཚོའི་བསྒྱུར་ཞུས། རྩོམ་སྒྱུར་ཞུ་གསུམ་ལ་སོགས་པ་དེ་ཚོའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་གོང་ལ་ཨ་ནི་བཀའ་གདམས་པའི་དཔེ་ཆ་དཔེ་རྒྱུན་དཀོན་པོ་ཨ་ནི་གཅེས་པར་འོས་པའི་ཚུལ་གྱིས་ཚུར་ཕྱོགས་བསྡུས་བྱས་པའི་ནང་ལོགས་ནས་ཇོ་བོ་རྗེའི་གསུང་འབུམ་ནང་ལ་བཞུགས་པའི་གསུང་ཆུ་ཚད་ཁག་47། བསྟན་འགྱུར་ནང་ལ་མ་གསལ་བ་གསར་དུ་རྙེད་སོན་བྱུང་བ་དེ་ཚོའི་ཁྲོད་ནས་ཐོག་མར་རྒྱ་གར་སྐད་གསལ་བའི་ཆུ་ཚད་ཁག་26། དེ་ནས་རྒྱ་གར་སྐད་མ་གསལ་བའི་ཆུ་ཚད་20་བཅས་ 47། དེའི་ཆེད། དེ་ནས་ད་གསུང་དེ་ཚོའི་མཇུག་ལ་ཡང་ཨ་ནི་མཛད་པ་པོའི་མཛད་བྱང་གསལ་བའི་ཆུ་ཚད་ཁག་37་དང་མཛད་བྱང་མ་གསལ་བའི་ཆུ་ཚད་ཁག་དགུ་ཡོད་རེད། ཡིན་པས་ནས་འདི་ཇོ་བོའི་གསུང་འབུམ་ནང་ལ་ཡོད་པ་ཡིན་ཙང་ཨ་ནི་ཇོ་བོའི་གསུང་འབུམ་ཁོངས་སུ་བརྩིས་པ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་གཅིག་འདི་ད་ལྟ་སློབ་དཔོན་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྡོ་རྗེ་ཞབས་ཀྱི་ཞལ་སྔ་ནས་མཛད་པ་ཟེར་གཅིག། དེ་ནང་བཞིན་གྱི་བླ་མ་གསེར་གླིང་པས་མཛད་པ་ཟེར་མཛད་བྱང་གཅིག། དེ་མ་ཡིན་པའི་སློབ་དཔོན་མར་མེ་མཛད་ཡེ་ཤེས་བཟང་པོས་མཛད་པར་གསལ་བའི་ཆུ་ཚད་གཅིག་བཅས་ཆུ་ཚད་ཁག་གསུམ་པོ་དེ་ཇོ་བོའི་གསུང་ཡིན་དང་མིན་ང་ཚོས་དཔྱད་པ་བྱེད་དགོས་ཡག་གི་རིགས་གཅིག་འདུག། དེ་ཡིན་དུས་མར་མེ་མཛད་བཟང་པོའི་མཚན་གྱི་རྣམ་གྲངས་ཡིན་མིན་ཡང་ང་ཚོས་དཔྱད་པ་ལ་སོགས་པ་དེ་ཚོ་ཟུར་དུ་བྱས་ནས་ང་ཚོས་ངོ་སྤྲོད་ཞུས་ཟིན་པ་རེད། ཡང་དེ་ནས་གོང་ལ་ངོ་སྤྲོད་ཞུས་པའི་ད་ལྟ་ཨ་ནི་འགྱུར་བྱང་མ་གསལ་བའི་ཆུ་ཚད་ཁག་20་བྱས། དེ་ནས་འགྱུར་བྱང་གསལ་བའི་ཆུ་ཚད་ཁག་ཨ་ནི་27་བྱས་ནས་47་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་གསུང་དེ་ཚོ་མཛད་བྱང་ནང་ལ་གསལ་བའི་མཚན་གྱི་རྣམ་གྲངས་དེ་ཚོ་ལ་ཡང་། ཨ་ནི་དི་པཾ་ཀ་ར་དང་དི་པཾ་ཀ་ར་ཤྲཱི་ཛྙཱ་ན་དང་པཎྜི་ཏ་ཆེན་པོ་དི་པཾ་ཀ་ར། ཨ་ནི་སློབ་དཔོན་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན། རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན། རྒྱ་གར་གྱི་ཨ་ནི་མཁས་པ་པཎྜི་ཏ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ལེགས་སྦྱར་གྱི་མཚན། ཨ་ནི་དི་པཾ་ཀ་ར་དང་འབྲེལ་བ་ཡོད་པའི་མཚན་རིང་ཐུང་སྣ་ཁ་ཁག་དྲུག་ཡོད་རེད། ཆེ་བསྟོད་རིང་ཐུང་། དེ་ནས་གཉིས་པ་དེ་ལ་ཡང་ད་ལྟ་ཇོ་བོ་དང་ཇོ་བོ་རྗེ་དང་ཨ་ཏི་ཤ་དང་ཇོ་བོ་ཨ་ཏི་ཤ་དང་ཇོ་བོ་ལྷ་རྗེ་དང་ཨ་ནི་ཇོ་བོ་ཆེན་པོ་རྗེ་དང་ཨ་ནི་ཇོ་བོ་ཨ་ཏི་ཤ་ཟེར་དེ་དང་འབྲེལ་བའི་ཨ་ནི་མཚན་རྒྱས་བསྡུས་ཁག་མ་འདྲ་བོད་པའི་མཚན་དང་གཙོ་བོ་འབྲེལ་བ་ཡོད་པ་དྲུག་ཡོད་རེད། དེ་ནས་གསུམ་པ་དེ་ལ་ད་ལྟ་ལེགས་སྦྱར་གྱི་མཚན་ཡང་ཚུར་བོད་བསྒྱུར་གནང་བ་དཔལ་མར་མེ་མཛད་ཡེ་ཤེས་ཟེར་དེ་དང་ཨ་ནི་རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད། ཨ་ནི་སློབ་དཔོན་དཔལ་མར་མེ་མཛད། སློབ་དཔོན་མར་མེ་མཛད་བཟང་པོ། ཨ་ནི་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས། རིག་པའི་གནས་ཐམས་ཅད་ལ་སློབ་དཔོན་གྱི་གོ་འཕང་བརྙེས་པའི་པཎྜི་ཏ་ཆེན་པོ་ཟེར་མཚན་རྒྱས་བསྡུས་རེད། མཚན་གྱི་ཆ་ཤས་ནི་མི་འདྲ་བ་བྲིས་སྲོལ་ཁག་དྲུག་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག། བཞི་པ་དེ་ལ་དེ་མ་ཡིན་པའི་ང་ཚོ་སློབ་དཔོན་གྱི་ད་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གྱོ་ཏ་ཤྲཱི་པའི་ཞལ་སྔ་ནས་དང་དེ་ནང་བཞིན་གྱི་བླ་མ་གསེར་གླིང་པ་གཉིས་ཀྱི་མཚན་གྱི་ད་ལྟ་ཇོ་བོའི་བླ་མའི་མཚན་ཡིན་པ་མ་གཏོགས་ཇོ་བོ་རང་གི་མཚན་དང་མཛད་བྱང་ལ་སོགས་པ་དེ་འདྲས་འཁོད་པ་དེ་འདྲས་དམིགས་བསལ་ཡིད་སུ་མི་འདུག། དེ་འདྲས་ཡིན་པ་ཡིན་ཙང་ཡིན་པ་ཡིན་ནའི་ད་བཀའ་གདམས་དཔེ་དཀོན་སྤྱི་བཏུས་ནང་ལོགས་ལ་ཇོ་བོའི་གསུང་གི་ཆོས་སྐོར་གྲས་ལ་ཨ་ནི་བཞུགས་སུ་གསོལ་ཡོད་པ་ཡིན་ཙང་དེ་ང་ཚོ་ཡང་དཔྱད་པ་བྱེད་དགོས་པའི་གནས་ཚུལ་གཅིག་དེ་རེད་ཤག། ད་གོང་ལ་ཞུས་པའི་གསུང་བཟང་དེ་ཚོའི་ཁྲོད་ནས་ད་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཚུར་བསྒྱུར་མཁན་གྱི་ཨ་ནི་རྒྱ་གར་གྱི་མཁན་པོ་དང་པཎྜི་ཏ་སུ་སུ་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡང་ད་ལྟ་ཤཱཀྱའི་དགེ་སློང་ཀུ་མཱ་ར་གཅིག་བྱས། དེ་ནས་རྒྱ་གར་གྱི་མཁན་པོ་པཎྜི་ཏ་དྷ་ར་ཤི་ལ། དེ་ནས་རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ། དེ་ནས་རྒྱ་གར་གྱི་མཁན་པོ་བུདྡྷ་ཀ་ར་ཝརྨ། ཨ་ནི་རྒྱ་གར་གྱི་མཁན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་བྱས་གང་ལྟར་རྒྱ་གར་གྱི་ཨ་ནི་པཎྜི་ཏ་ཁག་ལྔ། དེའི་ནང་ལོགས་ནས་ད་རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ནའི་ད་ཇོ་བོ་རྗེ་དཔལ་ལྡན་ཆེ་རང་ཉིད་ཀྱི་མཚན་གསལ་བའི་ཆུ་ཚད་ཁག་10་ཡོད་རེད། དེ་ནས་གཉིས་པ་དེ་ལ་ད་ལྟ་བལ་པོའི་མཁན་པོ་རྒྱ་གར་མཁན་པོ་དང་མ་འབད་ཡང་ང་ཚོ་བལ་ཡུལ་གྱི་མཁན་པོ་སུ་ཡོད་རེད་ཟེར་བ་ཡིན་ན། བལ་པོའི་མཁན་པོ་སུ་མ་ཏི་ཀིརྟི། མི་གཅིག་བྱས་བལ་ཡུལ་ད་རྒྱལ་ཁབ་གསུམ་ཆགས་ཡོད་དེ་རེད། རྒྱ་གར་བལ་པོ་བོད་པ། ད་དེ་ནས་གསུམ་པ་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་ད་ལྟ་མར་པ་ལོ་ཙཱ་བ་ཆོས་ཀྱི་དབང་ཕྱུག། དེ་ནས་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོ། ལོ་ཙཱ་བ་དགེ་བསྙེན་རྒྱ་བརྩོན་འགྲུས་སེང་གེ། ལོ་ཙཱ་བ་གནས་དར་མ་བློ་གྲོས། ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བ་ནག་ཚོ་ལོ་ཙཱ་བ་རེད། དེ་ནང་བཞིན་གྱི་ལོ་ཙཱ་བ་འབྲོམ་སྟོན་རྒྱལ་བའི་འབྱུང་གནས། བོད་ཀྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས། ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་ཆོས་ཀྱི་ཤེས་རབ། བོད་ཀྱི་ལོ་ཙཱ་བ་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་བཅས་བོད་ཀྱི་ལོ་ཙཱ་བ་ཨ་ནི་ཞལ་གྲངས་དགུ་འདུག། ད་དེ་ཚོའི་ནང་ལོགས་ནས་ལོ་ཙཱ་བ་རིན་ཆེན་བཟང་པོའི་འགྱུར་བྱང་གསལ་བའི་ཆུ་ཚད་ཁག་གསུམ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བའི་འགྱུར་བྱང་གསལ་བའི་ཆུ་ཚད་ཁག་གསུམ། བོད་ཀྱི་ལོ་ཙཱ་བ་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་གྱི་འགྱུར་བྱང་གསལ་བའི་ཆུ་ཚད་ཁག་16་འདུག། དེ་ནས་བསྒྱུར་མཁན་མང་ཤོས་དེ་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་རེད་ཤག། ད་གསུང་དེ་ཚོ་མང་ཆེ་ཕལ་མོ་ཆེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྒྲ་སྒྱུར་ནང་ལ་གོང་ཞུས་པ་ནང་བཞིན་རེད། གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར་ཁོང་གིས་བསྒྱུར་གནང་བ། འོ་ད་དེ་འདྲ་ཅིག་ཆགས་བསྡད་ཤག། འོ་ད་དེ་ཡན་ཆད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་འབུམ་ནང་ལ་བཞུགས་ལ་བསྟན་འགྱུར་ནང་ལ་མ་བཞུགས་པའི་གསུང་ག་རེ་ག་རེ་ཡོད་མེད། འོ་ད་དེ་ཚོའི་གྲས་དེ་ཟུར་དུ་བཏོན་ནས་ངོ་སྤྲོད་ཞུ་ཡ་དེ་དང་པོ་དེ་མཚམས་བཞག་གི། དེ་ཡན་ཆད་དེ། འོ་ད་འདི་མན་ཆད་དེ་ཡང་ང་ཚོ་སང་ཉིན་དུས་ཚོད་མ་ལྕོགས་པ་ཡིན་ན་གནངས་ཉིན་དེར་མ་ཡང་དུས་ཚོད་དགོང་མོ་གཅིག་ཞུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་གྱི་དཀར་ཆག་འདི་གི་ཆ་ཚང་ཅིག་གྲུབ་འགྲོ་གི་རེད། ཨ་ནི་དང་པོ་དེ་མཚམས་བཞག་གི། ད་ཉི་མ་གཅིག་ལྷག་བསྡད་ཡོད། དེ་ནས་དུས་ཚོད་ལྷག་མ་ལྷག་སོང་ན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཆ་ཚང་གྲུབ་པ་ཡིན་ན་པཎ་གྲུབ་17་གྱི་རྣམ་ཐར་ཨ་ནི་གསུང་འབུམ་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་རེད། དེའི་རྗེས་ལ་ད་ཞུ་ཡས་ཀྱི་སྡེ་ཚན་ཁ་ཤས་ཅིག་ལྷག་བསྡད་ཡོད། དེ་ཡི་དུས་ཚོད་རག་པ་ཡིན་ན་ཚེས་པ་15འི་གོང་ལ་ཞུ་ཡ་ཡིན། དེ་ནས་ད་ཚེས་པ་15འི་བར་དུ་ཚར་བ་ཡིན་ན་ང་ཚོ་ལོ་གཅིག་ནང་ལ་ཆ་ཚང་ཅིག་གྲུབ་འགྲོ་གི་ཡོད་རེད། དེ་ནས་མར་ལྟ་གི་ལྟ་གི་བྱས་བྱས། ཨ་ནི་དང་པོ་དེ་མཚམས་བཞག་གི་ཐུགས་རྗེ་ཆེ།